བོད་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་ཐའེ་ཝན་ནི་རྒྱ་རིགས་ཀྱི་སྤྱི་ཚོགས་ཤིག་ཡིན་པ་མ་ཟད། རྒྱ་ཡིག་ཐོག་རང་དབང་གིས་བོད་དོན་དྲིལ་བསྒྲགས་བྱེད་སའི་རྒྱལ་ཁབ་གཙོ་བོ་ཞིག་ཡིན་ཞིང་། སྤྱི་ཟླ་10པའི་ཚེས་4ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱལ་ས་ལྡི་ལིར་ཆེད་ཕེབས་ཀྱིས་ལྡི་ལིར་བཅའ་སྡོད་ཐའེ་ཝན་སྐུ་ཚབ་དོན་གཅོད་སྐུ་ཞབས་བའོ་ཧྲན་གིར་ལགས་དང་མཇལ་འཕྲད་གནང་ཞིང་། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐའེ་ཝན་གཞུང་ཚབ་ཆེན་མོ་ལྷན་དུ་དོ་ཁུར་ཆེ་བའི་བརྗོད་གཞི་ཁག་ཅིག་གི་ཐོག་ཆུ་ཚོད་1ཙམ་གྱི་རིང་བཀའ་མོལ་ལྷུག་པོ་གནང་ཡོད་པ་ཁོང་གི་ངོ་དེབ་ཐོག་སྤེལ་འདུག་ཅིང་། ཐའེ་ཝན་སྐུ་ཚབ་དོན་གཅོད་ཟུར་པ་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། ཨ་རི་དང་རྒྱ་ནག་གཉིས་ཀྱི་ཕྱི་འབྲེལ་ལ་འགྱུར་བ་ཕྱིན་པའི་དབང་གིས་ཐའེ་ཝན་གྱིས་རྒྱ་ནག་ཐོག་འཛིན་པའི་ལངས་ཕྱོགས་ལ་འགྱུར་བ་འགྲོ་བཞིན་ཡོད་པ་གསལ་པོ་རེད་ལ། ཐའེ་ཝན་མང་ཚོགས་ཁྲོད་རྒྱ་ནག་གཞུང་ལ་བསྟུན་མཁས་ཁོ་ན་བྱས་ནས་བསྡད་ན་འགྲིག་གི་མེད་པ་དགོངས་མཁན་མང་རུ་འགྲོ་བཞིན་ཡོད་པའི་ཁར། ད་ཆ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་མིན་ལ་མ་ལྟོས་པར་བོད་མིའི་སྒྲིག་འཛུགས་དང་ཐའེ་ཝན་གཞུང་གཉིས་དབར་གྱི་འབྲེལ་ལམ་དེ་ཐག་ཉེ་རུ་འགྲོ་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། འོན་ཀྱང་ཁོ་དོན་དང་མིང་བཏགས་པ་ཙམ་གྱིས་མ་གཏོགས་དོན་དངོས་པོ་ཐོག་ལ་གཞུང་ཚབ་རེད། ཁོ་ཚོ་ཐའེ་ཝན་ལ་འགྲོ་དགོས་ན་བི་ཟ་དང་འདི་ཚོ་ཁོ་ཚོ་ས་ནས་ཞུ་གི་རེད། ཁོ་གཞུང་ཚབ་ལས་ཀ་ཆ་ཚང་བྱེད་བསྡད་ཡོད་རེད། གནས་སྟངས་གནས་བབ་ཆ་ཚང་ཡོད་རེད། མིང་འདི་མ་གཏོགས་དེ་མིན་དེ་བཞིན་ཁོ་གཞུང་ཚབ་ཟེར་ཡ་དེ་ཅི་ནོར་ཡོད་མ་རེད། ད་ག་རང་རེད། དེ་བཞིན་འབྲེལ་བ་ད་མངོན་གསལ་དོད་རུ་ཆགས་ཡ་དང་ད་རྒྱ་མི་ལ་ཞེ་དྲག་འཛེམ་ཟོན་མ་དགོས་པ་དེ་འདྲ་གི་གནས་སྟངས་ཤིག་ཆགས་ནས་བོད་དང་ཐའེ་ཝན་གྱི་འབྲེལ་བ་དེ་གོམ་པ་གསར་བ་རྒྱག་ཡ་དང་ལམ་ཁ་གསར་བ་ཅིག་སླེབས་ཐུབ་ཡ་གི་དེ་འདྲ་གི་ལམ་ཁ་ཅིག་སླེབས་བསྡད་པ་ཅིག་མཐོང་བསྡད་འདུག། ཡང་ཁ་སྔོན་སྤྱི་ཟླ་5པའི་ནང་ཐའེ་ཝན་ཕྱི་སྲིད་བློན་ཆེན་གྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྲིད་སྐྱོང་ལ་བདམས་ཐོན་བྱུང་བར་འཚམས་འདྲི་ཞུས་པ་དང་སྦྲགས། འབྱུང་འགྱུར་མཉམ་ལས་བྱ་འདོད་ཀྱི་འདུན་པ་བརྟན་པོ་ཡོད་པ་གསུངས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། ཐའེ་ཝན་དང་བོད་མིའི་སྒྲིག་འཛུགས་གཉིས་ཀྱི་དབར་དེ་སྔ་ནས་གཞུང་འབྲེལ་གྱི་འབྲེལ་བ་བྱུང་བ་བཞིན། འབྱུང་འགྱུར་ཐའེ་ཝན་མཉམ་དུ་བོད་མིའི་སྒྲིག་འཛུགས་ནས་ནུས་པ་མཉམ་སྤུངས་བྱེད་རྒྱུ་ཡི་ཆོད་སེམས་བརྟན་པོ་ཡོད་པ་འགྲེལ་བརྗོད་གནང་སོང་། ད་ལྟའི་ཆ་ལ་ཡིན་པ་ནི་གི་ཐེ་ཝན་ནང་ལ་རུ་བ་སློབ་ཕྲུག་ལ་སོགས་པའི་གི་བོད་པའི་སློབ་ཕྲུག་ལ་སོགས་པའི་སློབ་སྦྱོང་བྱེད་སྟངས་དང་འབྲེལ་བའི་ཐོག་ནས་ཡིན་རེད། བོད་པའི་གི་ཆོས་དང་རིག་གཞུང་དང་ཐོག་པའི་དར་ཁྱབ་བྱེད་སྟངས་དང་འབྲེལ་བའི་ཐོག་ནས་གང་ཅིའི་ཐོག་ནས་ཨ་ནི་ནུས་པ་མཉམ་སྤུངས་བྱེད་ཡས་ཀྱི་ད་གུ་ཤངས་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལ་མཉམ་སྤུངས་བྱེད་ཡས་ཀྱི་ཐབས་ལམ་ག་རེ་འདུག་ག་རེ་འདུག་དེ་དེ་ཡང་ཞིབ་ཕྲའི་གི་རབ་དང་རིམ་པའི་བཀའ་མོལ་ཅིག་ཡོང་གི་རེད་བསམ་གྱི་ཡོད། ཡང་ཐའེ་ཝན་དང་ཨེ་ཤེ་ཡ་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་ས་ན་ཧ་ཤི་མི་ལགས་ཀྱིས། Now we are seeing that there's a lot more talk about Tibet in Taiwan than ever before. ཐའེ་ཝན་དང་བོད་མིའི་སྒྲིག་འཛུགས་གཉིས་བར་གདུང་སེམས་མཉམ་སྐྱེད་ཞུ་ཕྱོགས་ལ་བལྟས་པ་ཡིན་ན། ཉེ་བའི་ཆར་ཐའེ་ཝན་ནང་བོད་དོན་དྲིལ་བསྒྲགས་དང་ལས་འགུལ་རིགས་སྤེལ་མཁན་མང་དུ་ཕྱིན་ཡོད་པ་དང་། རྒྱུན་དུ་རྒྱ་ནག་གཞུང་གིས་ཐའེ་ཝན་དང་བོད་མི་གཉིས་ཀར་དྲག་གནོན་བྱེད་མུས་ཡིན་པས། ད་རེས་ཐའེ་ཝན་གྱི་གཞུང་ཚབ་ཆེན་མོ་དང་སྲིད་སྐྱོང་གཉིས་དབར་མཇལ་འཕྲད་གནང་བ་འདི་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1997ལོར་ཐའེ་ཝན་གྱི་སྲིད་འཛིན་ལི་ཏན་ཧུའེ་ཡི་མགྲོན་འབོད་ལྟར་ཐའེ་ཝན་དུ་ཆིབས་བསྒྱུར་གནང་བ་ནས་བཟུང་རིམ་པས་བཙན་བྱོལ་བོད་གཞུང་དང་ཐའེ་ཝན་གཉིས་དབར་ཐོག་མའི་འབྲེལ་བ་བྱུང་ཡོད་པ་དང་། དུས་དེ་ནས་བཟུང་ཐའེ་ཝན་དང་བོད་མི་མང་དབར་གྱི་ཐུན་མོང་མ་ཡིན་པའི་འབྲེལ་བ་དེ་བྱུང་ཡོད་པ་དང་། སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་ལ་ཆེས་ཐོག་མར་ཆིབས་བསྒྱུར་གནང་བའི་སྐབས་ཀྱི་གནས་སྟངས་སྐོར་ངོ་སྤྲོད་གནང་གསལ་ལ། 1997ལོ་ཐའེ་ཝན་གྱི་སྲིད་འཛིན་ལི་ཏེང་ཧུའེ་གིས་གདན་འདྲེན་ཞུས་ནས་སྐུ་མདུན་ཆིབས་བསྒྱུར་གནང་བ་རེད། ད་དེ་ཆིབས་བསྒྱུར་གནང་དུས་སྤྱིར་བཏང་ང་ཚོ་དངོས་གནས་སྐུ་མདུན་ཆིབས་བསྒྱུར་གནང་རྡ་རམ་ས་ལ་ང་ཚོ་བོད་པའི་སྤྱི་ཚོགས་སེ་འབྲས་དགོན་གསུམ་དེ་ཚོ་ནང་ལ་རིམ་གྲོ་ཞུ་བྱས་པ་རེད། ད་སྐུ་མདུན་ཐའེ་ཝན་གནང་རེད་ཉེན་ཁ་ཡོད་རེད་ཟེར་བ། འོན་ཀྱང་སྐུ་མདུན་ཕར་འགྲོ་དུས་ཆིབས་བསུ་བྱེད་ཡག་དང་སྣེ་ལེན་བྱེད་ཡག་དེ་ཚོ་དེ་རྦད་དེ་རྒྱལ་ཁབ་ཅིག་གི་དབུ་ཁྲིད་ལ་ཡོད་པ་དང་བླ་མ་ཅིག་དགོས་པ་དགོས་འདུན་དེ་ཚོ་ཧ་ལས་པ་གྲ་རྒྱས་པོ་བྱས། དེ་ཚོ་བྱས་ནས་དེ་ནི་ཐའེ་ཝན་དང་བོད་མི་མང་བར་ལ་འབྲེལ་བ་དེ་མ་འདྲ་བ་ཞིག་ཆགས་པ་རེད། ཅེས་བོད་མིས་མཐོང་དུས་ཨ་ལས་ཐའེ་ཝན་དེ་འདྲའི་ལུང་པ་གཅིག་གིས་ང་ཚོ་བོད་པའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ལ་དེ་འདྲའི་གུས་ཞབས་བྱེད་ཀྱི་ཡོད་པ་མཐོང་དུས་དུས་དངོས་སུ་ནི་ཐའེ་ཝན་ཟེར་བོད་སོག་ལས་ཁུངས་འདྲ་བོ་འདྲ་ཅིག་མཐོང་གི་ཡོད་རེད། དེ་ནས་བཟུང་ནས་ཐའེ་ཝན་ད་ནང་པ་རྒྱལ་ཁབ་རེད་ཟེར་བ། ང་ཚོ་དང་འདྲ་བོ་འདྲ་བོ་སྙིང་ཉེ་བོ་ཞིག་ཆགས་པ་རེད། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་རྒྱ་ནག་གཞུང་གིས་ཐའེ་ཝན་ཚུད་པའི་བོད་དང་ཡུ་གུར། ཧོང་ཀོང་སོགས་ལ་ཇི་ཙམ་གྱིས་དྲག་གནོན་བྱས་པ་དེ་ནི་ལམ་ལྷོང་ཡོང་རྒྱུ་ཁག་པོ་ཆགས་ཡོད་པ་མ་ཟད། དེ་ཡིས་རྒྱ་ནག་གཞུང་གི་ཕུགས་ལ་དོ་ཕོག་ཡོང་ངེས་ཡིན་པ་འགྲེལ་བརྗོད་གནང་སོང་། ཐེ་ཝན་ལ་ཞི་བ་དེ་གིས་རྒྱལ་སྤྱིའི་ནང་ལ་རྒྱལ་ཁབ་ཆ་ཚང་གིས་ལྟ་བསྡད་ཡོད་རེད། རེད་བ། རྒྱ་ནག་གིས་ག་རེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་བས། དེ་སྔོན་མ་དང་མ་འདྲ་བའི་ད་ལྟའི་དུས་ཚོད་དེ་རེད་བ། ད་རྦད་ཁོ་ར་གནས་ཚུལ་འཁྱུག་པོ་ཞེ་པོ་ཞིག་ཆགས་བསྡད་ཡོད་ཙམ་པ་ལ་འདི་གི་ཐོག་ནས་རྒྱ་ནག་ཡར་རྒྱས་འགྲོ་ཡ་དང་རྒྱ་ནག་གི་བརྩི་མཐོང་དེ་རེད་བ། རྒྱལ་སྤྱིའི་ནང་ལོགས་ལ་བརྩི་མཐོང་བྱས་བྱུང་རེད་བ། འདི་ལ་དོ་ཕོག་འགྲོ་ཡ་གི་ཉེན་ཁ་ཆེན་པོ་ཡོད་རེད་བསམ་གི། དེ་ཡོད་ཙམ་པ་རྒྱ་ནག་ཡིན་གཞུང་ཡིན་པ་ཡིན་ན་གི་ཐེ་ཝན་དང་གང་ཅིའི་ཐོག་ནས་ཡིན་པ་ཡིན་ན་འདིའི་ཐོག་ནས་གུ་ཡངས་ཐོག་ནས་སྲིད་བྱུས་ཤིག་བསྟེན་དགོས་དཔེ་གལ་ཆེན་པོ་རེད་བསམ་གི། གཞི་རྩའི་ཆ་ནས་ཐའེ་ཝན་ནང་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཁག་གསུམ་ཡོད་པ་ལས་ཐའེ་ཝན་བོད་ཀྱི་གྲོགས་པོ་ཚོགས་པ་དང་བོད་དོན་སློབ་ཕྲུག་ཚོགས་པ། བོད་རྒྱ་ཚོགས་པ་བཅས་ཡིན་པ་དང་། བོད་མིའི་སྒྲིག་འཛུགས་ནས་ཇི་ཙམ་གྱིས་ཐའེ་ཝན་ལྷན་དུ་འབྲེལ་བ་ཉེ་རུ་བཏང་བ་ཡིན་ན། དེའི་བརྒྱུད་ནས་རྒྱལ་ཁབ་གཞན་མང་པོ་ཞིག་ལ་བོད་མིའི་སྒྲིག་འཛུགས་ངོས་ནས་འབྲེལ་བ་བྱ་ཐུབ་རྒྱུ་ཡིན་པ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དང་ཐའེ་ཝན་སྐུ་ཚབ་དོན་གཅོད་ཟུར་པ་ཟླ་བ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས།